གཟིགས་མཁན་གྲོགས་པོ་ལྷན་རྒྱས་ཚང་མའི་སྐུ་ཁམས་བཟང་། ཁོང་གཉིས་ཀའི་མཆོད་ཉམས་འདི་ཡིན་ན་ང་ཚོ་ཡུལ་མགོ་ལོག་གི་ཕྱོགས་ཀྱི་སྲོལ་རྒྱུན་གྱི་སྐྱེས་མའི་གོས་རྒྱན་རེད། སྤྱིར་བཏང་གི་ཞྭ་ལྷམ་གོས་རྒྱན་རེ་རེ་ལ་ངོ་སྤྲོད་རེ་རེ་ཡོད་གི། ད་ནི་དེ་རིང་དུས་ཚོད་ཀྱི་དབང་གིས་གཙོ་བོ་འགྲེམས་སྟོན་བྱེད་རྒྱུ་ནི་མགོ་ལ་གྱོན་པའི་ཞྭ་མོ་གཉིས་དང་དེ་གི་རྒྱབ་ཀྱི་སྤུ་ཤད་གི་ར་བ་འདི་རེད། ཞྭ་མོ་འདིའི་མིང་ལ་སྟག་ཞྭ་མེ་ཏོག་མ་ཟེར་གི། འདི་ང་ཚོ་མགོ་ལོག་འབུམ་པ་ཁག་གསུམ་གི་ཡ་གྱལ་སྨད་པདྨ་འབུམ་ནས་ཆད་པའི་སྟག་སྟག་ཁྲོ་རྒྱལ་ཟེར་ནི་རྒད་པོ་ཟིག་གི་ཞིང་སྡེ་ཉི་མ་རྫ་ཆུ་ཁ་གི་བཟོ་བ་ཨག་ནམ་ཁྱི་མོ་ཐ་ར་ཞྭ་མགོ་འདི་བཟོ་གི་བཅུག་གི་མཚོན་བྱ་རྣམ་པ་བརྒྱད་གི་གྲུབ་ནི་དེ་མོ་ཟིག་རེད། ཞྭ་མགོ་གི་སྔུན་ཐོན་ནོ་འདི་གི་མི་ཚེ་གི་མདུན་ལམ་རིང་མོ་འདི་ཇེ་ལེགས་ཇེ་རྒྱས་དང་ཇེ་རིང་ཇེ་མཐོ་རུ་འགྲོ་བའི་མཚོན་བྱ། སྟག་ཀ་དམའ་ནོ་འདི་གི་དགྲ་མེད་པ་དང་དགྲ་འགོག་དམའ་བའི་མཚོན་བྱ། དེ་ནས་ད་ཀླད་ཕུར་དང་ཁ་རུབ་ཟེར་ད་ལས་ཕྱག་གཡོགས་སུ་རིའི་མདོག་མི་འདྲ་བ་གཉིས་བཀྲ་ཡོད་ནོ་འདི་གི་དམ་པའི་ལྷ་ལུག་དང་འཇིག་རྟེན་མི་ལུག་གི་ལུག་གཉིས་ཀྱི་མཚོན་བྱ། ནང་གི་ཚ་རུ་དཀར་པོ་འདིས་ང་ཚོའི་མིའི་ནང་སེམས་སུ་ལྷག་བསམ་དཀར་པོ་ཡོད་པ་དང་ལྡན་དགོས་པའི་མཚོན་བྱ། ཕྱི་ར་བྱི་རིལ་གོན་ནོ་འདིས་དེ་ནང་གི་ལྷག་བསམ་ཕྱིར་མངོན་ཏེ་ཕྱིའི་སྐྱེ་འགྲོ་ཡོངས་ལ་ཕན་འདོགས་པ་དང་ཕན་སེམས་འཆང་དགོས་པའི་མཚོན་བྱ། དེ་ནས་ད་འདིའི་ཀླད་ཕུར་གི་ལྟེབ་ཆགས་དྲུག་པོ་འདི་གི་ཕར་ཕྱིན་དྲུག་གི་མཚོན་བྱ། དེ་ནས་མཐེབ་མིག་གི་མདོག་སྣ་ལྔ་བོ་འདི་གི་འཇའ་ཚོན་སྣ་ལྔའི་མཚོན་བྱ། དེ་གི་དཀྱིལ་གི་དར་སྐུད་གི་གཙག་དྲུབ་དཀར་པོ་འདི་རྩ་བའི་བླ་མ་བརྒྱ་ཡོད་ན་གཙུག་གི་ནོར་བུ་གཅིག་ཅེས་པ་ལྟར་དུ་རང་རང་སོ་སོ་གི་རྩ་བའི་བླ་མ་གི་མཚོན་བྱ་རེད། དེ་ནས་ད་འདི་གོན་ལུགས་ཀྱི་ཐད་ནས་ཡིན་ན་ཞི་རྒྱས་དབང་དྲག་གི་རྣམ་པ་བཞི་མཚོན་ནས་གོན་ལུགས་རྣམ་པ་བཞི་ཡོད་ནས་དེ་འདྲའི་ཁྱད་ཆོས་ཡོད་པ་རེད། དེ་ནས་འདི་ས་གི་ཕྱིང་ཞྭ་ཅ་ལ་མ་འདི་རེད། ང་ཚོའི་བཤད་ཕྱོགས་ཟིག་ག་ཡང་ལུག་གཡང་དཀར་བར་གྱི་རྒྱུ་གསུམ་དེ། དབུས་ཕྲུག་དམར་པོ་བར་གྱི་རྒྱུ། རྒྱ་ཐུར་དཀར་པོ་བར་གྱི་རྒྱུ། བོད་ཀྱི་བླ་དཀར་བར་གྱི་རྒྱུ། དེ་འཇམ་པོ་བར་གྱི་རྒྱུ་གསུམ་རེད་ཅེས་གསུངས་པ་ནང་བཞིན་དུ། ང་ཚོའི་བོད་ཡུལ་དུ་གནའ་སྔ་མོ་དུས་ནས་གི་ནི་བྱང་ཕྱོགས་ཀྱི་ལག་བཟོ་གི་ཤེས་རིག་འདི་དར་ཡོད་ནོ། ད་ཏུན་ཧོང་གི་ཡི་གེའི་ནང་དུ་དེ་གི་སུམ་པའི་མ་ཤག་ཆེན་མོ་ཟེར་གོ་ནོ་འདིའི་ནང་དུ་འཁོད་ཡོད་པ་དང་གཅིག། དེ་ནས་ཡུལ་སོ་སོ་གི་ལྷ་རྣམས་ཀྱི་ཡང་ཆས་གོས་འདི་སྔོན་གྱི་མྱི་གི་ཆས་གོས་ལྟར་བཞེངས་ཡོད་ནོ་གི་སྟབས་ཀྱིས། དེའི་ཁྲོད་ནས་སྔོན་གྱི་མྱི་གི་ཆ་ལུགས་འདི་རྟོགས་ཐུབ་ནི་རེད་ཟེར་བ་ནང་བཞིན་དུ། ཨ་མྱེས་རྨ་རྒྱལ་བུ་མོ་ར་མཚོན་ན་ཕྱིང་ཞྭ་དཀར་པོ་མནབས་ཡོད་ནི་ཟེར་ནོ་སྟབས་ཀྱིས། དེའི་ཁྲོད་ནས་སྤྱིར་གི་ང་ཚོ་མདོ་སྨད་ཀྱི་ས་ཆ་གི་བོད་པ་རྣམས་ཀྱི་ཕྱིང་ཞྭ་གོན་རྒྱུའི་སྲོལ་ཡོད་པ་དང་། ནང་སྒོས་ཁྱད་པར་ཅན་གྱི་རྨ་ཆེན་གངས་རིའི་འདབས་རོལ་ན་ཆགས་ཡོད་པའི་ཡུལ་མགོ་ལོག་ཕྱོགས་ཀྱི་སྐྱེས་བུ་མོ་རྒན་གཞོན་མེད་པར་ཕྱིང་ཞྭ་འདི་གོན་རྒྱུའི་སྲོལ་ཡོད་ནས་གནའ་ནས་ད་ལྟའི་བར་དུ་མ་ཉམས་མ་ཡོད་ནི་དེ་མོ་ཟིག་རེད། དེ་ནས་ང་ཚོ་ཡིན་ན་ཡང་ད་ས་བཅུ་བ་ཐོབ་ཀྱི་སངས་རྒྱས་བོད་ཁ་བ་ཅན་གྱི་བླ་རི་ཨ་མྱེས་རྨ་རྒྱལ་བུ་མོ་ར་རྨ་རྒྱལ་གངས་ཀྱི་རི་བོའི་ཉེ་འདབས་ནས་ལང་ཚོ་གཉོམ་ལག་བརྒྱུད་ནས་གངས་ཕྲུག་ཟིག་ཡིན་པའི་ཆ་ནས། ཕྱིང་ཞྭ་འདི་ལ་དམིགས་བསལ་གྱི་བརྩེ་བ་དང་། ད་གནའ་ནས་ད་ལྟའི་བར་དུ་གོན་རྒྱུ་ལ་དགའ་མོས་ཆེན་པོ་ཡོད་ནི་དེ་འདྲ་ཟིག་རེད། དེའི་འཕྲོ་ནས་རྒྱབ་ཀྱི་སྤུ་ཤད་ཀྱི་ར་བ་འདི་རེད། འདི་ལ་གོས་འཇའ་ཚོན་རི་མོ་དགུ་སྒྲིག་བརྩིས་ད་ལས་གོང་ནས་འཇའ་གསུམ། འོག་ནས་འཇའ་གསུམ། དེ་ནས་མཐའ་ཁ་ན་འཇའ་གཉིས། དེ་གི་དཀྱིལ་གི་རྒྱན་འདི་གདན་དམར་པོ་འདི་བྱས་ད་ལས་འཇའ་དགུ་ལས་གྲུབ་ནོ་གི་སྐྲ་རྒྱན་འདིའི་སྟེང་ང་སྤུ་ཤད་ཀྱི་ཁྲ་བཞག། དེའི་སྟེང་ང་ཕྱིར་ཆུང་གི་ཁྲ་རྒྱན་དག་གིས་ད་ང་ཚོ་མགོ་ལོག་ཕྱོགས་ནས་འདོགས་སྲོལ་ཡོད་ནི། དེ་ནས་སྤུ་ཤད་ཀྱི་སུམ་ར་འདི་ཡིན་ན་གནའ་ནས་ད་ལྟའི་བར་དུ་མགོ་ལོག་ཕྱོགས་ཀྱི་སྐྱེས་མ་གི་དེ་ཆི་ཟེར་གོ་ནི་རེད་གོ། གོས་རྒྱན་གྱི་ཁྲོད་ཀྱི་ད་རྒྱན་ཆ་གཙོ་བོ་གཅིག་ཡིན་ནོ་དེ་འདྲ་ཟིག། དེ་ནས་འོག་གི་ཅ་ལག་དམར་པོ་འདི་ང་ཚོའི་ས་ནས་ཡང་བཤད་ཕྱོགས་འདི་མོ་བཟོ་གི། ད་སྤྱིར་གི་བོད་གི་བུ་མོ་འདི་བསོད་ནམས་ཆེན་པོ་ལྡན་ནོ་སྟབས་ཀྱིས། དེ་གི་སྐྲ་རྒྱན་གྱི་མཇུག་ག་འདི་གི་ཅ་ལག་དམར་པོ་ཁ་འགྲིག་གི་བཞག་ན་ཡང་། དེ་ཁ་རྗེ་དབང་ཐང་མི་ཉམས་སྐྱེད། རྒྱུ་འབྱོར་བ་འཕེལ་སྐྱེད། དེ་ནས་ཚེ་བསོད་རླུང་རྟ་དར་སྐྱེད་ཀྱི་རྟེན་འབྲེལ་དང་སྨོན་ལམ་བཟང་བོ་གི་མཚོན་བྱ་ཡོད་ནི་དེ་འདྲའི་བཤད་སྲོལ་ཡག་པོ་གི་སྲོལ་རྒྱུན་ཡོད་གི། དེ་ནས་དེའི་འཕྲོ་ནས་གཡུ་གི་ཕྲ་རྒྱན་འདི་གསུམ་པོ་རེད། འདི་ཡིན་ན་ང་ཚོ་ཡུལ་མགོ་ལོག་གི་ཕྱོགས་གི་ཤར་གཉན་པོ་གཡུ་རྩེ་གི་རིག་གནས་དང་འབྲེལ་བ་ཡོད་ནི་སྟབས་ཀྱིས་ཆེད་དུ་གཡུ་གི་ཕྲ་རྒྱན་གསུམ་བཞག་ཡོད་ནི་རེད། གཉན་པོ་གཡུ་རྩེ་འདི་ཞི་བའི་ཚུལ་གྱི་རྣམ་པ་འདྲ་ཟིག་ཡིན་ན། དབུ་ལ་གཡུ་ཡི་ཐོར་ཚུགས་དང་ལྡན་པ། སྐུ་མདོག་གཡུ་འོད་ལྟར་དུ་འབར་བ། སྐུ་ལ་གཡུ་ཡི་ཝེར་མ་མནབས་ཡོད་ནི། དེ་གི་གཡུ་ཁྲིའི་སྟེང་དུ་བཞུགས་ཡོད་ནི་དེ་མོ་ཟེར་ནོ་སྟབས་ཀྱིས། གཉན་པོ་གཡུ་རྩེ་འདི་གཡུ་རིན་པོ་ཆེ་དང་ཡང་འབྲེལ་བ་དམ་ཟབ་ཡོད་ནོ་འདི། ད་ཆོ་ག་མང་པོའི་ནང་དུ་གསུངས་ཡོད་པ་ནང་བཞིན་དུ། དེ་ནས་ང་ཚོ་མགོ་ལོག་གི་མི་འདི་ཡང་ཅིག་འབུམ་པ་ཁག་གསུམ་འདི་གཉན་པོ་གཡུ་རྩེ་ནས་ཆད་ནི་རེད་ཟེར་གྱི་འདྲ་འདྲ། ང་ཚོ་ནི་གཉན་པོ་གཡུ་རྩེ་གདུང་རྒྱུད་ཡིན་ནི་རེད་ཟེར་གྱི་འདྲ་འདྲ། ད་དེ་མོ་གི་ཅིག་མགོ་ལོག་གི་མི་དང་གཉན་པོ་གཡུ་རྩེ་གི་བར་ན་ཡང་དམིགས་བསལ་གྱི་གཏམ་རྒྱུད་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་བཤད་རྒྱུ་ཡོད་ནོ་སྟབས་ཀྱིས། དེའི་རིག་གནས་ཀྱི་རྒྱབ་ལྗོངས་ལ་བརྟེན་ཏེ་དེ་གི་ཆེད་དུ་ད་འདིའི་སྤུ་ཤད་གི་ར་བ་འདིའི་སྟེང་གཡུ་གི་ཁྲ་གསུམ་བཞག་ནས། ད་དེ་འདྲའི་བསམ་བློ་དང་ཁྱད་ཆོས་ཡོད་པ་རེད། ཚང་མ་ཐུགས་རྗེ་ཆེ།